སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། དེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མི་ཤེས། གཞན་དོན་དགའ་བར་གྱུར་པའི་ཕྱིར། ད་འདིར་བསྟན་ཏེ། བདག་གཞན་མཉམ་བདག་བདེ་བ་འདོད་པ་དེ་མཉམ་པ་རེད། སྡུག་བསྔལ་མི་འདོད་པ་དེ་མཉམ་པ་རེད་ཟེར་ནས། འོ་ད་དེ་འདྲའི་གི་ཐོག་ནས་བསམ་བློ་གཏོང་སྟངས་གཅིག་ཡོད་རེད། ཡང་བདག་དང་གཞན་གཉིས་པོ་དེ་བདེན་པར་མེད་པ་མཉམ་པ་རེད་ཟེར་ནས་དེའི་ཐོག་ནས་བསམ་བློ་གཏོང་སྟངས་གཅིག་བྱས་ནས་ཡོད་རེད་ད། སྤྱོད་འཇུག་གི་ནང་ལ་ཕྲེང་བ་སྨྲ་ལ་སོགས་བཞིན་རྫུན་བཤད་ནས། ལྟ་བའི་ཐོག་ནས་གཅིག་ཕ་གི་བདག་གཞན་གཉིས་པོ་དེ་དཔེ་རོ་སྙོམས་དུ་བྱེད་སྟངས། མགོ་སྙོམས་དུ་བྱེད་སྟངས། རྐྱེན་ངན་ལམ་དུ་བྱེད་སྟངས་གཅིག་བྱེད་ཐུབ་བྱས་ནས་གཅིག་ད་འདི་གའི་ད་ལྟ་ང་ཚོ་གཅིག་ཐུག་ཐུག་གི་ལྟ་ས་དེ་གི་གང་ཆ་ཚང་བཏང་ཚར་རེད་པ། ད་དེ་གའི་དེ་བེད་སྤྱོད་བཏང་དགོས་རེད། ད་སྤྱོད་པའི་ཐོག་ནས་ང་ཚོ་ག་རེ་ཟེར་འདུག་བདེ་བ་འདོད་པ་གཅིག་པུ་གཅིག་རྐྱང་རེད། སྡུག་བསྔལ་མི་འདོད་པ་གཅིག་པུ་གཅིག་རྐྱང་རེད། ཨ་ནི་ཕན་ནི་དེས་ཐོགས་ཤག་གནོད་ནི་ཕ་གིས་བསྐྱལ་ཤག་དཔེར་ན་ད་ལྟའི་གནས་སྐབས་ལ་བསམ་བློ་བཏང་པས་ན་ངས་ཁྱེད་རྣམ་པ་ཕན་ཐོགས་ཀྱི་ཡོད་པའི་སྐད་ཆ་རེད་པ། ད་དངོས་གནས་ཀྱི་ཕན་ཐོགས་བྱེད་ཐུབ་ཀྱི་ཡོད་ན་མེད་ན་དེ་མི་ཤེས། དཔེ་ཆ་ཁྲིད་བྱས་དགེ་རྒན་རེ་བྱས་བྱས། ད་ཉི་མ་ང་ཚོ་ཕར་ཚུར་གསོད་རེས་ཞེ་པོ་བརྒྱབ་ཚར། ངས་ཁྱེད་རྣམ་པ་ཐེངས་མ་མང་པོ་བསད་ཚར་ཤག་ཁྱེད་རང་རྣམ་པས་ང་ཐེངས་མ་མང་པོ་བསད་ཚར་ཤག་དེ་ནས་ཡང་སྐྱེ་བ་དཔེ་གྲངས་མེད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 ། ད་ད་དུང་འདི་ནས་མར་ལས། ང་རང་ཚོ་གང་རུང་བ་གཅིག་དགྲ་བཅོམ་པ་གོ་འཕང་མ་ཐོབ་ན་ཡང་སྐོར་འཁོར་དགོས་རེད་པ། ཡང་ང་ཚོ་གཅིག་བྱས་ནས་གསོད་རེས་གཏོང་ཡ་འདྲ་ཡོང་གི་རེད། གཅིག་བྱས་ནས་ཡང་ཕར་ཚུར་དགེ་རྒན་གྱི་འདུ་ཤེས་དགའ་པོ་ཞེ་པོ་བྱེད་བྱེད་སྡོད་ཡག་སོགས་དེ་འདྲ་ཡོང་སྲིད་པ་རེད། ད་ཡིད་བརྟན་ཁྱོན་ནས་ཡོད་མ་རེད་པ་ད། ཡིད་བརྟན་ཁྱོན་ནས་ཡོད་མ་རེད་ད། གཅིག་བྱས། ཨ་ནི་གཉིས་པ་དེ་ལ་ང་ཚོའི་གཅིག་དཔེ་ཆའི་ནང་ལ་ཡང་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པའི་རྒྱུ་མཚན་དེ་ལ་ག་རེ་བཀོད་པ་ཟེར་ན། མཐར་བསླུ་གི་རེད་ཟེར་ད་དེ་བཀོད་པ་རེད་ད། ད་འདི་ཏོག་ཙམ་འཆར་ཁག་པོ་འདུག་སྟེ། གཞུག་གུ་དེ་དེ་གོ་ཚ་སྐྱེ་གི་ད་ཞིང་ད་དེ་ལ་ཡིད་ཆེས་ཁྱོན་ནས་སྐྱེ་རྒྱུ་ཡོད་མ་རེད། བློ་ཁྱོན་ནས་སྐྱེ་ག་ན་བྱེད་རིགས་ཀྱི་མ་རེད། ཁོ་ཡིད་བརྟན་ཁྱོན་ནས་རུང་གི་མ་རེད། སྲིད་པའི་ཕུན་ཚོགས་ལ་ཡང་ཡིད་བརྟན་ཁྱོན་ནས་རུང་གི་མ་རེད། ག་རེ་ཟེར་ལབ་དུས་མཐའ་རྒུད་པའི་ཕྱིར་རོ། ཐ་མ་ཐ་མ་དེ་ལ་ད་ཁོ་རྒུད་འགྲོ་གི་རེད། ད་དུ་ཁོ་ལ་དགའ་སྣང་མ་བྱེད། ད་དེ་ཚོ་བསམ་བཏང་དགོས་རེད། དེ་ཚོ་བསམ་བཏང་དགོས་རེད། ད་མ་དེ་གའི་གང་ག་དེ་བྱས། ད་དེ་གའི་གང་ག་གཅིག་པ་གཅིག་པ་ཆགས་དེ་གའི་ད། དེ་སོང་ད་ཡང་ཐོན་མིན་ཅིག་ད་ཅིག་ཉེ་རིང་གི་བསམ་བློ་སོང་ན་ག་གེ་ཅིག་གཏོང་ཡ་དེ་མི་འདུག་གཅིག་པ་གཅིག་རྐྱང་ད་དགོས་ཀྱི་འདུག་ཟེར་ནས་ད་བདག་གཞན་མཉམ་སྟངས་དེ་ཨ་ནི་ས་བཅད་དང་པོ་དེ་བོ་དེ་ཡིན་ད། བདག་གཞན་མཉམ་སྟངས་དེ་ས་བཅད་དང་པོ་དེ་དེར་ད། ད་འདི་བདག་གཞན་མཉམ་སྟངས་དེ་ཡག་པོ་ཞིག་བྱུང་སོང་ན་ཨ་ནི་ང་ཚོའི་གི་ད་གའི་ཁ་ཐུག་ད་ད་དེ་གཤམ་དེ་མ་སྲིད་ཨ། ནི་དེ་འདྲ་ཞིག་ད་ད་ལྟ་དེ་གའི་མཉམ་དུ་སྐྱོ་ཞིག་ཡོད་མ་རེད་ད། ང་ཚོ་བློ་སྦྱོང་ཚིག་བརྒྱད་མའི་སོགས་བསམ་བློ་བཏང་ཉིན་ནི་ནི། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་དུས་བདག་གཞན་མཉམ་པའམ། ད་འདི་ནང་ནས་ས་བཅད་མང་པོ་ཐོན་ཆོག་གི་འདུག་བདག་གཞན་མཉམ་པ་དེ་ཚིག་དེ་བསྟན་གྱི་ཟེར་ལབ་ནའི་འགྲིག་ཡང་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཚིག་དེ་བསྟན་གྱི་ཟེར་ལབ་བྱས་ནའི་འགྲིག་དེ་ཁྱད་པར་ཁྱོན་ནས་མི་འདུག་ཚིག་འདི་གང་ལྟར་ལྗིད་ཁོག་ནས་ལྗིད་པོ་ཞེ་པོ་ཅིག་རེད་ཤག་ད་སྔ་མོ་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་ཡང་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་བཤད་ནས་ཅིག་བཤད་བསྡད་ཀྱི་ཡོད་རེད་པ། ཁོ་རང་ཡོད་སའི་ལུང་པ་དེ་ག་པར་ཡོད་རེད་ཟེར་ལབ་དུས་ད་ཀླུ་ཡུལ་ལ་ཡོད་རེད། ཀླུ་ཁོ་རང་ཚོ་ལ་ཡང་ཁོ་རང་ཚོ་བསོད་ནམས་ཀྱི་སྟོབས་ཀྱིས་སྐྱེས་བསྡད་ཡོད་ཀྱི་དེ་འདྲའི་གི་ཅིག་ད། ཁ་ཤས་མགོ་ལ་ནོར་བུ་གཉིས་གསུམ་བཏགས་ཡོད་དུས་ཀྱོག་ཁ་ཤས་10་བཏགས་ཡོད་དུས་ཀྱོག་ཉུང་ཤོས་ལ་གཅིག་ཙམ་མེད་དུས་ཀྱོག་གི་ཀླུའི་རྒྱལ་པོ་དེ་འདྲ་ཁྱོན་ནས་ཡོད་མ་རེད་ཅེས་བྱས་ཀླུ་ཡུལ་ལ་ཡོད་རེད་ཅེས་ནས་ང་ཚོས་དེ་ཟེར་གྱི་ཡོད་རེད་པ། ད་འདི་འདྲ་གི་ཡིད་བཞིན་ནོར་བུ་དེ་ཡིན་གཅིག་བྱས་ན་རྡོ་རེད། ད་དེ་མི་ཡུལ་སྒང་ལ་ཡང་འཁྱེར་ཐུབ། གཙང་སྦྲ་ཡག་པོ་བྱས། མཆོད་པ་ཡག་པོ་ཕུལ། ཨ་ནི་གསོལ་བ་སྨོན་ལམ་ག་རེ་བཏབ་ཤེས་པ་ནི་ལ་ང་ཚོའི་དགོན་པ་འདི་མ་ཡིན་པ་དཔེ་འཛམ་བུ་གླིང་མ་ཡིན་པ། གླིང་བཞི་གླིང་ཕྲན་དུ་བཅས་པ་ཐམས་ཅད་ལ་སྒང་ག་ལ་ད་དཔེ་དཔལ་འབྱོར་ལོངས་སྤྱོད་རེད། བདེ་སྐྱིད་སྙན་གསུམ་རེད། ཚེ་རིང་རེད། གང་ཆ་ཚང་དེ་བཟོ་ཐུབ་ཀྱི་རེད་ཟེར་ནས་ད་ཡིད་བཞིན་ནོར་བུ་ཟེར་ཞིག་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་ཅིག་བཤད་བསྡད་ཀྱི་རེད་པ། ལོ་རྒྱུས་ཀྱི་ནང་ལ་དེ་འདྲ་བཤད། ད་དེ་རིང་ཁ་སང་ད་ང་ཚོ་སུ་གང་ཅིག་ལས་ཡིད་བཞིན་གྱི་ནོར་བུ་རག་པའི་ལོ་རྒྱུས་འདྲ་གང་བཤད་ནས་བཤད་ས་གང་ཡོད་མ་རེད། དེ་ཡོད་ན་ད་ལྟའི་དེ་འདྲའི་གི་ཅིག་གསོལ་རས་སོགས་ནས་བཀྲ་མ་རེ་ག་གི་བཏང་དགོས་ས་གང་ཡོད་མ་རེད་པ། ཟ་རྒྱུ་འཐུང་རྒྱུ་དང་རྡོ་སྣུམ་དང་དེ་འདྲའི་གི་དོན་དག་ལ་དམག་ས་གི་རྒྱག་དགོས་ས་གང་ཡོད་མ་རེད། ད་རྩོད་སྒྲུབ་བྱེད་དགོས་ཀྱི་ཡོད་ཙང་འདི་དཀའ་ལས་ཁག་པོ་ཆགས་སོང་བ་རེད་པ། ད་བདག་ནི་ཟེར་ལབ་དུས་ད་དེ་སྔ་ཕན་ཆད་ལ་ཡང་ང་རང་གལ་ཆེན་པོ་ཞེ་པོ་ཅིག་བརྩིས། ཟ་རྒྱུ་བྱུང་ནའི་ང་རང་། འཐུང་རྒྱུ་བྱུང་ནའི་ང་རང་། མིས་གཏོང་དེ་བསྟོད་བསྔགས་བཏང་གི་འདུག་ན་ངའི་གོ་བ་མི་འགྲོ་ཟེར་ཅིག་རིགས་ཤིག་ཕྱོགས་ནས་ད་ང་ཚོས་དེ་བྱས་བྱས་བསྡད་པ་རེད། དེའི་ཅིག་ཁ་སྟབས་ལ་བལྟས་ཡོང་དུས་ད་ད་ལྟའི་བར་དུ་དངོས་གནས་ཁྱོན་ནས་སྡུག་བསྔལ་དཀའ་ངལ་གྲངས་ཀ་བརྒྱབ་ནས་རྒྱག་མ་ཐུབ་པ་འདུག་ད་བསམ་སྤྱོད་ལ་བལྟས་པ་ལྟ་བུ་ཞིག་ད་དེ་ཞིག་གི་ཐོག་ནས་སྡོད་བྱས་སོང་བ་རེད། ད་ད་རེས་དེ་རེས་ཁྱོན་ནས་མེད་པ་བདག་ནི་ཞེས་དང་། སྔར་གྱི་བདག་རྙིང་པ་དེ་ལས་ཚུར་བདག་གསར་པ་དེ་ཚུར་ཟུར་དུ་བཅད་ཡག་གི་ཆེད་དུ་དེ་ནི་དེ་སྒལ་ཚིགས་རེད་ད། ད་དེ་འདྲ་མེད་ད། ད་དེ་འདྲ་ཁྱོན་ནས་མེད། ང་འགྱུར་བ་ཞེ་པོ་བཏང་ཤག་ང་གསར་པ་ཡིན། དཔེར་ན་ང་སྙན་གྲགས་ལྟ་བུ་ཆགས་སོང་ད་སྙན་གྲགས་གསར་པ་རེད་ད། ཉི་མ་སྙན་གྲགས་དེ་མ་རེད། སུ་སུ་མ་གཏོགས་བསམ་རྒྱུ་མེད་དུ་ཡོད་གི་ད་དེ་འདྲ་གི་སྙན་གྲགས་དེ་མ་རེད། ད་ད་རེས་ཕ་གིའི་བརྩེ་བ། ཕ་ཚོ་གལ་ཆེན་པོ་ས་ཕ་གི་གང་དྲག་སེ་ཅིག་འོ་དེ་འདྲས་ཀྱི་ཅིག་ད་ཕ་གི་ཕ་གི་ཡིན་ཟེར་ཏེ་ང་ཚོ་དགོངས་པ་ཡག་པོ་ཞིག་བཞེས་ཤོག་ཨ། ཕ་གི་ཕ་གི་ཟེར་ལབ་ཡོང་དུས་ད་སེམས་ཅན་ཐམས་ཅད་ཕྱིན་ཅིག་ལབ་ཡོང་དུས་ད་ཡོང་ཉེན་གྱི་བཟོ་འདྲ། ཡང་རང་གི་ཅིག་ཕ་གི་གཉེན་ཉེ་དུ་རེད། ཤ་ཤ་མཚེས་རེད། ད་བལྟས་དུས་ད་ཡང་ཅིག་མ་ཡིན་ཉེ། ཁྲིད་དེ་ཆུ་ཚོད་24རིང་ལ་མི་ཚེ་སྐྱེལ་བྱེད་དོན་སྙིང་དེ་དེ་ནས་མར་འགོ་འཛུགས་བྱེད་ལྟ་དགོས་རེད་པ་ད། དེ་ནས་མར་འགོ་འཛུགས་བྱེད་འགྲོ་དགོས་རེད་པ་ད། འགོ་འཛུགས་ལས་ཀ་དེ་དེ་ནས་མར་བྱེད་དགོས་རེད། ད་བདག་ནི་ཡིན་ཟེར་ནི་དེ་ཚུར་སྒར་ཚིག་བྱས། བདག་དེ་སྔོན་མ་གི་བདག་དེ་མ་ཡིན་པ་བྱས། ད་རེས་དེ་ཐེག་པ་ཆེན་པོའི་སེམས་བསྐྱེད་ཁ་ཐུག་གི་བདག་ཟེར་ལབ་ཡོང་དུས་ད། ད་དཔེ་ཆ་མང་པོ་ཞེ་པོ་བལྟས་ཚེ་ང་ཚོ་སྐྱེས་བུ་ཆུང་ངུའི་ཆོས་སྐོར་ཁ་ཐུག་གི་བདག་དེ་ག་རེ་ཡིན་པ། སྐྱེས་བུ་འབྲིང་གི་ཆོས་སྐོར་ཁ་ཐུག་གི་བདག་དེ་ང་དེ་ག་རེ་ཡིན་པ། ད་རེས་འདི་སྐྱེས་བུ་ཆེན་པོའི་ཆོས་སྐོར་ཁ་ཐུག་ལས་དེ་གི་བདག་དེ་ག་རེ་ཡིན་པ། ད་དེ་གས་ཅིག་བདག་གི་གོ་སར་ཅིག་གང་ལ་གང་འཚམ་ཅིག་འཕོས་ནས། ད་ང་ཚོ་དཔེ་ཆ་ལྟ་ཤེས་ཙང་དེ་ལབ་བདེ་པོ་འདུག་ག། ད་ད་ལྟའི་བདག་འདི། གཞན་གྱི་དོན་དག་ལ་ཨ་ལས་འཇོན་ནའི་འདྲ་མ་འཇོན་ནའི་འདྲ་གཞན་གྱི་དོན་དག་ལ་བསམ་བློ་གཏང་གི་ཡིན་ཟེར་མི་དེ་རེད་པ་ད། ད་བྱས་ཙང་སྐབས་རེ་སྐབས་རེ་ང་ཚོ་ཡོང་བསྡད་ཀྱི་འདུག་ག། སོ་སོ་གཞན་གྱི་དོན་དག་ལ་བསམ་བློ་བཏང་བྱས་དེ་བྱེད་རྒྱུ་དེ་དཔེ་གཉིད་ལམ་དུ་ད་མ་དྲན་པ་ལྟ་བུ་ཆགས་བསྡད་ཀྱི། ད་རང་གི་མདུན་ལ་ད་ལྟ་དེ་བླ་མ་དགེ་བའི་བཤེས་གཉེན་བྱས་བྱས་གཞན་གྱི་དོན་དག་ལ་དཀའ་ལས་རྒྱབ་ཐུབ་ཡོད་བསམ། ད་དེའི་གཅིག་ཕ་གིའི་ཕྱག་ལས་གནང་ཕྱོགས་དེ་གི་ཐོག་ལ་སྐབས་རེ་སྐབས་རེ་ང་ཚོ་དོ་ཕོག་འགྲོ་དགོས་ཡ་སོ་རེད། ད་ཐབས་སྡུག་ཞེ་པོ་འདུག་ག། སོ་སོ་ཡོང་རྒྱུ་ཕར་བཞག། མི་དེ་གཅིག་ད་སྟོན་པ་བཀའ་དྲིན་ཅན་གྱི་རྗེས་སུ་ཞུགས་བྱས་གཞན་གཅེས་པར་འཛིན་པའི་གཅེས་འཛིན་དང་ཡོན་ཏན་ལ་ཅིག་ཕྲན་བུ་ཞིག་མཐོང་ནས། ད་ད་ནས་བཟུང་སྟེ་ངས་གཞན་དེ་དཔེ་བྱང་ཆུབ་ཀྱི་འབྱུང་ཁུངས་བྱས་བྱས་རྩ་ཆེན་པོ་བྱས་ནས་བརྩིས་ནས་ཧུར་ཐག་པ་ཐག་བྱས་ནས་སྒྲུབ་ཀྱི་ཡིན་ད་ཟེར་ནས། ད་ཞེ་པོ་ཅིག་དཔེ་རྟོགས་པ་ཡོན་ཏན་རྒྱུད་ལ་སྐྱེས་ནས་ཞུ་ཡ་ཡོད་མ་རེད་དེ། ལམ་སང་དེ་ཁ་ཐབས་ཅིག་དེ་ཡ་སྒྲུབ་ཀྱི་ཡིན་ད་ཟེར་ནས། ཁ་དེ་བཟང་སོང་བ་དེ་ཚུར་ལོག་ཡིན་ཏེ་ཡང་ཕར་ངན་སོང་བ་ལ་ཕར་འཐེན་ནས་སོ་སོས། ད་བྱས་ད་ཐབས་སྡུག་འདུག་ག། སྐྱོ་པོ་ཞེ་པོ་འདུག་ག། ད་ཚོ་འདྲ་གི་དཔེ་དེ་ནོར་དོར་ད། དཔེ་ནོར་དོར་ད་དཔེ་ད་དེ་ཡར་རྒྱབ་སྐྱོར་བྱེད་བྱེད་ཡར་ཤུགས་ཆེན་པོ་བྱས་ནས་ཡར་འགྲོ་ཐུབ་ཀྱི་ཕར་བཞག། མར་འཐེན་གྱི་དེ་ཡག་སོང་འདྲ། ད་འདི་དང་འདི་སེམས་པ་བཟང་པོ་བྱས་ནས་ཏོག་ཙམ་ཅིག་ཕ་གི་གཞན་གྱི་དོན་དག་ལ་ཡང་ག་ལ་གང་འཚམ་གྱི་བསམ་བློ་གཏོང་རྒྱུ་ཡོད་དུ་འཇོག། མྱོང་རྒྱུས་ཡོད་ཅིག་ག་ལ་གང་འཚམ་བཟོས་ཚར་འཇོག་གི་བདག་ཅིག་ཡིན་དགོས་ཀྱི་ཡོད་ད། ད་སེམས་ཅན་ཐམས་ཅད་ལ་ཡིད་བཞིན་གྱི་ནོར་བུ་ལས་ལྷག་ཙམ་ཅིག་གི་ད་དོན་མཆོག་སྒྲུབ་པའི་བསམ་པ། ད་ཡིད་བཞིན་གྱི་ནོར་བུ་བྱུང་བ་ཡིན་ན་ནི་ད་འདི་ང་ཚོ་འདི་ནས་གོ་བ་ཡག་པོ་ཞིག་ན་ལྷག་པར་དུ་ང་ཚོ་འདིའི་དགའ་ལྡན་པ་ཚོ་གོ་བ་ཞིག་ལེན་དགོས་འདུག། ག་རེ་ཟེར་དུས་སྤྱིར་བཏང་སེ་འབྲས་དགེ་གསུམ་ངོས་ནས་དགའ་ལྡན་པ་དེ་ནང་ལ་དགའ་བོ་ཞིག་རེད། ཉི་མ་གཅིག་ཏུ་གཉིས་པའི་ངང་ནས་ད་ག་རང་རེད། རྒན་རབས་རེ་ཞིག་ད་གསུང་གི་འདུག་བ། ནང་ལ་དགའ་བོ་ཡོད་རེད། དགའ་ལྡན་གྲྭ་པ་དེ། ད་དེ་རིང་ཁ་སང་ང་ཚོ་དེ་འདྲ་ཞིག་རེད་ཤག། ད་ང་ཚོ་ད་ལྟ་འདིའི་བསམ་བློ་བཏང་དུས་དུ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ། སེམས་ཅན་ཐམས་ཅད་ལ་ཕར་སྟེར་ཡ་དེ་ཏིག་ཏིག་བྱས་ནས་ང་ཚོས་དེ་ཟེར་གྱི་རེད་པ། ད་དཔེར་ན་ངའི་ལག་པ་ལ་ཡང་ཡིད་བཞིན་གྱི་ནོར་བུ་བྱས་ནས་ད་ལྟ་ཀླུ་ཡུལ་ལ་ཡོད་དུ་ཡོད་ཀྱི་དེ་འདྲའི་གི་རྡོ། དངོས་པོའི་གནས་ཚུལ་ལ་རྡོ་ཡིན་དུ་ཡོད་ཀྱི་དེ་འདྲའི་གི་ཅ་ལག་ཞིག་རག་དུ་ཡོད་ན། ངས་ཡི་གེ་གཙང་སྦྲ་ཞེ་པོ་ཅིག་བྱས་བྱས་ཡི་གེ་ས་དུང་ཐོག་གི་ཡི་གེ་མཆོད་རྟེན་གྱི་ཡི་གེ་ད་རྗེ་རིན་པོ་ཆེ་བཞུགས་སའི་མཆོད་རྟེན་གྱི་ཡི་གེ་རྩ་ཡི་གེ་རྩེ་ཡི་གེ་བཏགས་བྱས། ད་སོ་མོ་ལ་ཅིག་བཏབ་ཤོད་དེ་དུ་ངའི་པ་ཕ་ཨ་མ་དེ་ཚོ་གང་ག་ལ་ཚེ་རིང་བ་ནད་མེད་པ་ལོངས་སྤྱོད་ཆེ་བ་དབང་ཐང་ཆེ་བ་བུ་བུ་མོ་དེ་ཚོ་ཧྲག་པོ་ཞེ་པོ་ཅིག་དཔེ་ཅིག་ད་དངུལ་ཞིག་ད་དེ་དཔེ་ཆུ་འགྲོ་འདྲ་བེད་སྤྱོད་བཏང་བྱས་སྡོད་ཡ། དེ་འདྲའི་གི་ང་ཚོས་ཅིག་བྱས་ཆོག་གི་རེད་དེ། དེ་ལས་ལྷག་ཙམ་ཅིག་ད་དེ་བྱེད་ཀྱི་མེད། ག་རེ་རེད་ཟེར་ལབ་དུས་ད་དེ་དངོས་གནས་དྲང་གནས་ད་ག་རང་ཆགས་བསྡད་ཀྱི་ཡོད་ད། ཉི་མ་ང་རྒན་རིན་པོ་ཆེ་གིས་འདི་འདྲ་ཅིག་གསུངས་པ་རེད། རྒན་ཚོ་ང་ལ་མུ་ཅིག་དེ་དངོས་གནས་དེ་དུས་ནས་སྐབས་དེ་དུས་ནས་ད་ཅིག་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ཞིང་སེམས་ནང་ལ་མ་ཞེ་པོ་ཅིག་ཕར་ཟུག་སོང་བཅག་སོང་། ཁྱེད་རང་གཞུག་གུ་ཅིག་ཟ་རྒྱུ་འཐུང་རྒྱུ་འཛོམས་པོ་ཅིག་བྱུང་། དཔལ་འབྱོར་དེ་ལས་ཁ་ཐོར་བྱུང་ཅིག་ཨོ་ཙི་བྱུང་སོང་ན་ཁྱེད་རང་སྡོད་སའི་དགོན་པ་དེ་ནང་ལ་ཡ། སྐུ་འགྱེད་བཏང་ནས་འདྲ་ཁ་ཤས་ནས་དེ་བྱེད་ཤོག་ཕ་མ་སྤུན་ཀྱག་ཁ་ལ་ཕིང་གཅིག་བླུག་དགོས་མ་རེད་ད་ཟེར་བྱས། ཁོང་ཚོའི་ཁ་ལ་བླུག་དགོས་དུས་ད་མེ་སྤར་དེ་ལ་གང་ལ་ཤིང་གཤག་པ་རྒྱབ་རེད། ཁོང་ཚོ་ད་ལྟ་ཟ་རྒྱུ་འཐུང་རྒྱུ་དང་མཚན་སྙན་གྲགས་གང་ལ་དཔེ་ད་བྱུང་ན་ཨེ་འདྲ། མ་བྱུང་ན་གཅིག་དང་བྱུང་ན་གཉིས་བྱས་ནས་ཤུགས་རྒྱབ་ཐུབ་རྒྱུ་དེ་རེད། དེ་རེད་དེ་ཡ་མེད་དེ་ཡ་སྤར་རོགས་རྒྱག་གི་བསྡད་ན་ཡོང་གི་རེད་པས། ཕིང་གཅིག་བླུག་དགོས་མ་རེད་ད། ཁོང་ཚོས་འཇུ་རྒྱུ་ཕར་བཞག་ནས་ཁྱེད་རས་འཇུ་མ་འཇུ་ཉེས་སོ་རེད། ཁ་སང་ང་ཚོ་རྗེ་རིན་པོ་ཆེ་ལམ་རིམ་མ་ཕུལ་ཡིན་པ། 155མ་རེད་པའི་ཤོག་གྲངས། དགེ་འདུན་གྱི་དར་དེ་འཇོག་གི་མེ་ཏོག་ལོ་མ་གཅིག་ཙམ་ཡང་། ད་ཞེད་སྣང་དོགས་དེ་ནས་མ་སྲིད་དམྱལ་བ་འགྲོ་གི་རེད་ཞེས་ནས་གསུངས་འདུག་ད་ཁོང་ཚོ་ལ་ཡང་གཅིག་ཕ་གི་ཟ་རྒྱུ་འཐུང་རྒྱུ་དེ་ནས་མེད་པ་ཞིག་དེ་ལས་མཆོག་ཏུ་གྱུར་པའི་དོན་མཆོག་སྒྲུབ་པའི་བསམ་པ། ད་ཡིད་བཞིན་གྱི་ནོར་བུ་དེ་ལ་ཡང་ན་ཚེ་འདི་གང་གི་དབང་དུ་བྱས་ཏེ་ཁྱོད་ཀྱི་ཟ་རྒྱུ་འཐུང་རྒྱུ་དང་མཚན་སྙན་གྲགས་དང་བུ་བུ་མོ་དང་ས་ཁང་ས་གཞི་དང་དེ་གས་ཡོང་གི་འདུག་ཚེ་རིང་བ་དང་ནད་མེད་པ། ཡིན་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་འདྲ་ཚོགས་ལམ་སྦྱོར་ལམ་རྒྱུད་ལ་སྐྱེས་ཟེར་འདྲ་འགོག་བདེན་རྒྱུད་ལ་སྐྱེས་ཟེར་དེ་ཁྱོན་ནས་མི་འདུག་ག་དེ་མེད་གསུངས་པ་རེད། ད་ངས་ཕར་སྤྲད་ཡ་དེ་ད་རེས་མགྲོན་དུ་ཚུར་བོས་པ་རེད་པ། མགྲོན་དུ་ཚུར་བོས་པ་དེ་དེ་མེད། ཕར་ག་རེ་སྤྲད་ག་ཟེར་དོན་མཆོག་དོན་མཆོག་ཟེར་ལབ་དུས་ད་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ལབ་དུས་ད། གཞན་དོན་ནི་གཞན་རྒྱུད་ཀྱི་མྱང་འདས་ཡིན་ལ་ཟེར་འགྲེལ་བཤད་རེད་ད། ད་ཁོ་རང་གི་མ་འོངས་པ་ན་ཐོབ་བྱ་འགྲོ་དེ་ཉིད་ཀྱི་མདོ་གཅིག་གཅིག་གཅིག་ཡོད་རེད། ཁོ་རང་གི་མ་འོངས་པ་ན་ཐོབ་བྱ་འགྲོ་དེ་ཉིད་ཀྱི་གསང་བ་འདུས་པ་གཅིག་ཡོད་རེད། ཁོ་རང་གི་མ་འོངས་པ་ན་ཐོབ་བྱ་འགྲོ་དེ་ཉིད་ཀྱི་མི་གནས་པའི་མྱ་ངན་ལས་འདས་པ་ཞེས་བྱས་གཅིག་ཡོང་དེ་ཡོད་རེད། ད་དེའི་མྱང་འདས་འདི་ངས་ཐོབ་ཡག་གི་ཆེད་དུ། གཞན་དོན་གཞན་རྒྱུད་ཀྱི་མྱང་འདས་འདི་ང་རང་གི་རྒྱུད་ལ་ཐོབ་ཡག་ཡོད་མ་རེད། ཁོའི་རྒྱུད་ལ་ཐོབ་ཡག་གི་ཆེད་དུ་ང་ག་རེ་བྱེད་ག་ཟེར་དུས་ང་ཡང་དག་རྫོགས་པའི་བྱང་ཆུབ་འདོད། ང་སྔོན་ལ་སངས་རྒྱས་དགོས་འདུག་དེ་རེད་བ། ང་རང་སངས་རྒྱས་ཡ་དེ་ང་རང་སྐྱིད་པོ་རྒྱག་པ་བྱེད་ཡག་གི་ཆེད་དུ་མེད། ཁོང་མ་འོངས་པ་ན་ཐོབ་བྱ་འགྲོ་བ་དོན་གཉེར་གྱི་སངས་རྒྱས་གོ་འཕང་ཟེར་གཅིག་གི་དེ་ཐོབ་ཡག་གི་ཆེད་དུ་ཡིན། འོ་དེ་དེ་ཡིན། དོན་མཆོག་སྒྲུབ་པའི་བསམ་པ། དེ་དེ་ཡག་གི་ཆེད་དུ་དོན་མཆོག་སྒྲུབ་པའི་བསམ་པ་ཡིན། རྟག་ཏུ་གཅེས་པར་འཛིན་པར་ཤོག་ད་དངོས་གནས་དཔེ་སྙིང་གི་ནོར་བུ་སྤྲད་པར་དུ་ད་ཁོག་པའི་སྙིང་དང་ཕ་གི་དཔྲལ་བའི་མིག་ལྟ་བུ་ནས་བཤད་ནས་འཛིན་ཐུབ་ཡ་དེ་ཇོ་བོ་སེམས་ཅན་ཡིན་ཞེས་འདི་འཛིན་ཐུབ་ཤོག་ཤོག་ད་ང་ཚོ་དགོན་པ་གཅིག་ནང་ལ་ཆ་མཚོན་ནའི་འདྲ། ཁྱིམ་ཚང་གཅིག་ནང་ལ་ཆ་མཚོན་ནའི་འདྲ། པ་ཕ་ཨ་མ་གཉིས་པོ་དེ་ཕར་ཚུར་དེ་འདྲའི་གི་སོ་ཆགས་སོང་། ད་ཁྱིམ་ཚང་འདི་དཔེ་ཞི་བདེ་བདེ་བ་ཅན་ཞིང་ཁམས་ལ་ཆགས་སོང་། ཆུ་ཚོད་དེ་དང་སྐར་མ་དེ་འདྲ་བྱས། པ་ཕ་དེ་ཨ་མ་དེ་ཞེ་པོ་ཅིག་རྩ་ཆེན་པོ་ཅིག་ལ་བརྩིས། དངོས་གནས་དཔེ་མི་གནས་པའི་མྱང་འདས་ཀྱི་ས་ལ་བཀོད་ཡག་གི་དེ་འདྲའི་གི་དཔེ་རྒྱང་ཐག་རིང་པོའི་བརྩེ་བ་ཞིག་བཞག་ཚེ་འདི་གང་གི་འདོད་ཆགས་ཀྱི་བརྩེ་བ་ཟེར་དེ་མེད་པ་བྱས། འདོད་ཆགས་དང་བྲལ་ཏེ་ཉིད་ཀྱི་བརྩེ་བ་ཞིག་རེད་པ། གཞུག་གུ་གྱོང་རག་ཉིད་ཀྱི་བརྩེ་བ་ཞིག་དེ་མེད་པ་བྱས། ད་ང་ཚོ་འདིའི་བསམ་བློ་བཏང་དུས་ད་ལྟ་སྐྱབས་རྗེ་དགེ་བཤེས་གླང་དར་མ་ཆེན་པོས་ད་སྐུ་ཚེ་ཧྲིལ་པོའི་ནང་ལ་ཕྱག་ལས་གནང་སྟངས་དང་བཀའ་མོལ་གསུང་སྟངས་དང་དེ་ཚོ་གང་ག་ད་ང་ཚོ་འགལ་འདུ་ད། ང་ཚོའི་པ་ཕ་ཨ་མ་ལ་ཡང་མ་འོངས་པ་ན་ཐོབ་བྱ་འགྲོ་བ་དོན་གཉེར་གྱི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་དེ་འདྲའི་གི་བསམ་བློ་དེ་ཆུང་བཏང་ན་ཆོག་གི་ཡོད་མ་རེད། དོན་མཆོག་སྒྲུབ་པའི་བསམ་པ་དེ་ང་ཚོ་ད་ལྟ་བསམ་བཏང་སོང་ངོ་། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པ། དེ་ལས་ལྷག་ཅིག་ད་ཡིད་བཞིན་ནོར་བུའི་དོན་མཆོག་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ལ་བཀོད་ཐུབ་ཡ་ཡོད་མ་རེད་པ། ད་དེ་འདྲའི་སྟེར་ཐུབ་མི་ཤེས། དཔེར་ན་སེམས་ཅན་ཐམས་ཅད་ལ་གང་གི་དེ་རིང་ངས་འདི་ཁ་ལག་བཏང་གི་ཞེས་ནས་མགྲོན་པོ་བོས་པ་རེད། ཁ་ལག་བཏང་རྗེས་མགྲོན་པོ་བོས་ཡ་དེ་གཅིག་འདྲེས་ཏེ་འཚལ་ཏེ་དེ་འདྲ་སྟེར་ཐུབ་དེ་ངས་བོས་དགོས་ཡ་ཅང་མི་འདུག་ལུང་པའི་ནང་ལ་ཁོ་རང་ཚོ་ཕར་ཚུར་སྐད་རྒྱག་དུས་འདུག་བ་ལ་དེ་འདྲའི་བོད་རིགས་སྐད་ཀྱི་འདུག་བ། དེ་ད་རེས་དེ་དམིགས་བསལ་དང་ཐུན་མོང་ཡིན་པ་གལ་ཆེན་པོ་འདུག་བ། ད་མགྲོན་པོ་བོས་ཚར་ནས་ཕར་བཏང་རྒྱུ་བ་དེ་ག་རེ་བཏང་ག་ཟེར་ལབ་འདོད་དོ། ད་སངས་རྒྱས་གོ་འཕང་སྟེར་གྱི་ཡིན་ཞེས་ནས་ཡིད་བཞིན་གྱི་ནོར་བུ་ལས་ལྷག་པའི་དོན་མཆོག་ཏུ་གྲུབ་པའི་བསམ་པ་ཡིས། ད་དེ་འདྲའི་གི་བསམ་བློ་གཅིག་མིག་གིས་སེམས་ཅན་བལྟས་ན་ཡང་། འདི་དག་ཉིད་ལ་བརྟེན་ནས་ད་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ངེས་ཤེས་བྱ་མིག་གིས་བལྟ། སྤྱོད་འཇུག་མཁན་པོའི་སྤྱོད་འཇུག་ནང་ལ་ཡོད་དོ་ཡོད་དེ་དེར་ལྟ། སེམས་ཅན་ག་འདྲ་ཅིག་མཐོང་མིན་ནི། དཔེར་ན་ཇོ་བོ་རྗེ་དཔལ་ལྡན་འདི་ཞིག་མིག་གཉིས་སྟེང་ལ་བཞུགས་བསྡད་པའི་ཁ་ཐུག་ལ་ཡ། ད་ད་ཚོད་ཚོད་དོ་མི་འགྲོ་དགོང་དག་ད་ཚོད་ཚོད་དོ་སྐོར་ར་ལ་ཕེབས་འགྲོ་ཐུག་ཐུག་ལ་ཁྱི། ཁྱི་ཕྲུག་ཨོ་ཡོད་ཆུ་ཆུ་རེད། ད་ཨོ་ཡོད་སུ་ང་ཚོ་མལ་གྲོ་ལ་ཨོ་ཡོད་ན་ཟེར་དེ་གི་རེད། འོ་འདྲ་འགྲོ་དུས་དུ་དུ་བ་ལས་གཅིག་པ་ཐུག་དུས་དུ་བ་ལས་ཁྱིའི་བུ། ནི་སུང་དུང་ཕང་ལྟ་དུས་ནས་དཔེ་གཅིག་བརྩེ་བ་གང་ལ་ཡང་ཁྱད་ཆེ། ད་འདི་ལ་བརྟེན་ནས་ང་སངས་རྒྱས་གོ་འཕང་ཐོབ་ཡ་རེད་ཨ། དེ་རེད། ད་དེ་འདྲའི་གི་བསམ་བློ་ཞིག་བཏང་དགོས་ཡ། ད་འདི་འདྲའི་གི་སེམས་ཅན་དེ་ལ་འདུག་སྒོམ། སེམས་ཅན་ཕ་གི་ལ་འདུག་སྒོམ། སེམས་ཅན་ཡ་གི་ལ་འདུག་སྒོམ། སེམས་ཅན་མ་གི་ལ་འདུག་སྒོམ། ད་ཅིང་སློབ་པ་ལམ་གྱི་གནས་སྐབས་ལ་ཡ་ཐེག་པ་ཆེན་པོའི་སེམས་བསྐྱེད་དེ་དང་པོ་འགོ་བཙུགས་ཡིན་པ་ཁ་ཐུག་ནས་སེམས་ཅན་ཐམས་ཅད་ལ་རིས་སུ་མ་ཆད་པ་ལྟ་བུར་ཅིག་གང་ག་ལ་འདུག་ཅིག་སྒོམ་དུས་དུ་མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་དངོས་གཞི་དེ་འཆར་བསྡད་པ་ཁ་ཐུག་ལ་ཡ་སྐུ་སྡུག་ཟུང་འདུག་ཕྱིར་ཅིག་གྲུབ། ཨ་ནི་དེ་གྲུབ་ཅིག་ཡིན་དུས་དུ་ཁོའི་ཕ་གིའི་མོས་ངོ་ལ་ཡ་སྐད་ཅིག་དེ་ཉིད་ལ་འོང་འདི་ག་ལ་ཤར་ཐུབ་པ་དེའི་མོས་ངོ་ལ་ཤར་ཐུབ། དེ་སོང་ཙང་གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཉིན་དུ་སྦྱོང་བརྡར་ཞིག་སྤྲད་ཚར་སོང་། ལས་གང་གསལ་ཚར་སོང་། ད་ད་ལྟ་དཔེ་རིགས་ཤིག་ཅིག་བཅད་ནས། འདི་ཕར་གཡུག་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 ཟེར་ཨེ་ནི་ཆུ་ནས་བཏོན་མ་ཐུབ་པ་ལྟོས་ཨ། ཐམས་ཅད་ལ་སྟོན་རྒྱུ་ཕར་བཞག་ནས་གཅིག་ལས་ད་གཅིག་ཕ་གིར་ཕན་ཐོགས་ལ་ཕྱིན། དཔེར་ན་ང་ཚོ་ད་ལྟ་གྲྭ་པ་བྱས་ནས་ལོ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་དེ། མི་མི་ཐོག་གཅིག་ལས་སོབ་ཐ་ན་གཞན་པ་ཕར་བཞག་ནས་པ་ཕ་མ་ལས་ད་སོབ་སོབ་སོབ་ཐུབ་མ་སོང་། སུ་གང་ཅིག་ད་འོ་དེ་འདྲའི་གི་ཐེག་པ་ཆེན་པོའི་སེམས་བསྐྱེད་ཅིག་སྒོམ་ཐུབ་ན། མ་འོངས་པ་ན་སྐུ་ཐུགས་ཟུང་འཇུག་ཟེར་དེ་རེད་པ་ད། ཟུང་འཇུག་སྐུ་རེད་པ་ཟུང་འཇུག་སྐུ། སྐུ་དང་ཐུགས་གཉིས་པོ་དེ་ཟུང་དུ་འཇུག་པའི་ཟུང་འཇུག་སྐུ། ཁོའི་ཕ་གི་གཅིག་ལས་དང་སྐལ་བར་གཅིག་ཅིག་འཛོམས་སོང་ན་ཁ་ཐུག་ཁུར་དེ་ནས་མ་ཤར་ཐུབ་ཡ་ཅིག་ག་སོ་དང་སྔར་བསྐལ་པ་མང་པོ་རིང་གི་ལ་ཡ། ཁྱེད་རའི་དོན་དག་ལ་སེམས་བསྐྱེད་ཞེ་པོ་ཅིག་སྒོམ་ཚར་རེད་ཕ་ཕྱོགས་ཀྱི། ད་ཁྱེད་རའི་ཕར་ངོས་དེ་མ་སོང་ན་ནི་ཅིག་བསྟན་རོགས་བྱས་ན་ཕི་ནས་ཚོད་དེ་འོང་ཟེར་དུ་ཁ་ཐུག་ཤར་ཐུབ་ཀྱི་རེད། ཨོ་ད་དེར་ད་དེ་སོང་ད་བསམ་བློ་ཕར་རྒྱ་སྐྱེད་དགོས་རེད་ཟེར་དེ་རེད། ཚུར་རུ་སོ་སྐྱོ་མར་ཟེར་དེ། རྒྱ་སྐྱེད་དགོས་རེད་ཟེར་ཐེག་ཆེན་ལམ་གྱི་རྩ་བ་དེ་དེ་ཆགས་ཤག་དེ་རང་ཆགས་ཤག་ད་ཆུ་ནི་ཚུར་སྒོམ་རྒྱུ་ཡོད་མ་རེད་ད། ད་དེ་འདྲའི་ཁ་ཐུག་ལ་སླེབས་ཡོང་དུས་ད་ང་ཚོ་བསམ་བློ་ཞིབ་བཏང་ད་འདི་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་བཞི་སྒོམ་བྱས་འགྲོ་དུས་དུ། ཨ་ནི་ཡོང་རྒྱུ་ཡོད་རེད་པ། ད་བསམ་བློ་བཏང་ཡོང་དུས་དུ། ད་གང་ཚང་ཞིག་ནས་ཨ་ནི་གཅིག་བདག་ནི་སེམས་ཅན་ཐམས་ཅད་ཟེར་ནས་མ་ལབ་པ་བྱས། བདག་གི་སེམས་ཅན་ཐམས་ཅད། ངའི་སེམས་ཅན། ངའི་སེམས་ཅན་ཟེར་ཡ་དེ་སྔོན་མ་ཕ་གི་གཅིག་འཇིག་རྟེན་ལུགས་ཀྱི་རྣམ་གཞག་དབང་དུ་བྱས་ཏེ་འཇོག་གི་འདོད་ཆགས་ཀྱི་ཀུན་ནས་བསླངས་ཤིང་འཇོག་གི་བདག་དང་བདག་གི་བར་འཛིན་པའི་འཛིན་པ་ཟེར་ཡ་དེ་མིན་པ་བྱས། བརྩེ་བས་ཀུན་ནས་བསླངས་ཤིང་འཇོག་གི་བདག་ཏུ་སྤྲད་དུས་བརྩེ་བས་བདག་ཏུ་སྤྲད་དུས་ད་ངའི་སེམས་ཅན་ཟེར་ལབ་དུས། བདག་གིས་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་མཆོག་ཏུ་གཅེས་པར་འཛིན་པར་ཤོག་ད་ཅིག་ལས་རྒྱུ་རེད་པ། དཔེར་ན་ཨ་མའི་རྒྱུད་ལ་ཡང་ངའི་བུ་ཞེས་གཅིག་ལ་ཡར་གཏོགས། མདོ་སྡེ་ཟེར་ཞེས་ད་ང་ཚོ་ད་ལྟ་བདག་གིས་སེམས་ཅན་བདག་གིས་ཚུར་བདག་པོ་དེ་ཆ་ཚང་སུ་བསྐྱབས་ཚར་བས་ཟེར། ངའི་སེམས་ཅན་རེད་ཟེར་ཡ་ཅིག་བྱུང་ན། ཨ་ནི་ཞེ་པོ་ཅིག་ཡོང་ས་རེད་འདུག་ཨང་ཀི་དང་པོ། ད་ལྷག་པར་དུ་ཅིག་ད་ལྟའི་འདི་འདྲས་ཀྱི་ཅིག་ན་ཚ་སོགས་སྡུག་ཅག་ཞེ་པོ་བྱུང་འདུག་པའི་སྐབས་དེ་ལ་ད་འདི་སྒོམ་ད། ཨ་ནི་ཉི་མ་གང་མཆོད་རེད་པ། ཐེག་པ་ཆེན་པོའི་ཆོས། དེ་སྒོམ་ཁྱོན་ནས་ཐུབ་ཀྱི་མ་རེད། ང་ཚོ་གྲྭ་པས་ཐུབ་ཀྱི་ཡོད་མ་རེད། མི་ནག་གིས་ཐུབ་ཀྱི་ཡོད་མ་རེད། འདི་སྒོམ་བྱས་ཤག་ནང་ལ་མར་དང་ག་མ་ནང་ལ་མར་སྒོམ་མ་དགོས་དུས་ཨ་ནི་རྒྱུག་གི་འདུག་ཡ། དེ་གང་མང་ཡང་མ་བྱས་ཏེ་ཨ་ནི་ས་རྒྱུག་ནག་རྒྱུག་པའི་ཤར་རྒྱུག་ནུབ་རྒྱུག་མ་འགྲོ་སྐོར་བྱས་ནས་ཁ་ས་ཁ་ལ་འགྲོ་གི་འདུག་ཡ་དེ། བྱས་ཙང་དེ་ཁྱོན་ནས་སྦྱོང་རོགས་བྱེད་ཀྱི་མི་འདུག་ད་དངོས་གནས་བྱས་ན་འདི་བྱེད་ད། ད་ཆོས་འདི་ལས་ལྷག་གི་ཅིག་བྱེད་སྲིད་ཀྱི་ཉམས་ལེན། ད་འདི་མ་བསམ་བློ་བཏང་། ད་དེ་འདྲ་བྱེད་ཡོང་ང་ཤོག་ཟེར་ནས་ལྷག་པར་དུ་དགེ་བཤེས་གླང་དར་མ་རྡོ་རྗེ་སེང་གེ་ཁོ་རང་ནང་བཞིན། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དེ་འདྲ་བྱེད། དཔེར་ན་དགེ་བཤེས་གླང་དར་མ་ཁོ་རང་གིས་ག་རེ་རེད་ཟེར་ལབ་དུས་ད་ངས་འདི་དབུགས་དེ་དབུགས་འབྱུང་རྔུབ་དེ་རང་དགར་རྩ་བ་ཉིད་ནས་བཏང་མྱོང་མེད་གསུངས་འདུག་མི་ཚེ་ནང་རང་དགར་བཏང་མྱོང་མེད་ཟེར་ནས་གསུངས་འདུག་དབུགས་ཕར་བཏང་འགྲོ་དུས་དུ་བྱམས་པ་བྱས་ནས་སེམས་ཅན་ཐམས་ཅད་ལ་ཕར་སྤྲད་བྱས། ཚུར་རྔུབ་ཡིན་པའི་ཁ་ཐུག་ལ་དུ་སྙིང་རྗེ་བྱས་བྱས་སེམས་ཅན་གྱི་བི་གའི་ཅིག་ད་སྡུག་བསྔལ་ཚུར་ལེན་ཡག་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ། གཏོང་ལེན་གཉིས། དེ་རེད། ད་དེ་རེད་ཁྱོན་ཁོ་འཕྲོ་བརླག་ཁོ་ཁྱོན་གཏོང་མྱོང་མེད་གསུངས་འདུག་གོ་བྱང་ཆུབ་ཀྱི་སེམས་ཉམས་ལེན་བསྟེན་ཉར་བྱས་བྱས། ཨ་ནི་ཡིན། ད་བཀའ་གདམས་ཀུན་སྤྱོད་གསུམ་གྱི་སློབ་མ་རེད། དེ་ནས་ནི་ད་གཙོ་བོ་བྱས་ནས་གཏུགས་ས་དེ་དགེ་བཤེས་པོ་ཏོ་བ་རེད། ཚར་གཅིག་དགེ་བཤེས་པོ་ཏོ་བ་སྐུ་མདུན་ལ་ཡ་གླང་དར་མ་རྡོ་རྗེ་སེང་ཁོ་རང་གིས་བཅར་བྱས། ད་ང་ད་ནས་བཟུང་སྟེ་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་ཚོའི་བར་དུ་བྱང་ཆུབ་སེམས་ཀྱི་ཉམས་ལེན་རྐྱང་རྐྱང་ལ་འདྲིས་ཐུབ་པ་ཅིག་དེ་ལ་འདྲིས་ཐུབ་པ་ཅིག་ད་ང་རས་བསམ་བློ་ད་ག་བཏང་གི་ཡིན། དེ་འདྲ་བྱས་ནས་ཡོང་གི་རེད་པས་ཟེར་ལབ་དུས་ད་དགེ་བཤེས་པོ་ཏོ་བ་ཆེན་པོས་དབུ་ཞྭ་མར་ཕུད་གནང་བྱས་ཡ་ཅོ་ཟེར་ནས་ད་དེ་འདྲ་ཅིག་བྱུང་ན་ད་རྩེ་གྲས་རེད་ཟེར་ནས་ཐལ་མོ་གཉིས་ཀ་སྦྱར་བྱས་ཡིན་བྱས་ན་ཁོ་རང་གི་དགེ་ཕྲུག་རེད་ད། དགེ་བཤེས་པོ་ཏོ་བ་ཆེན་པོ་སྐྱབས་སུ་མཆི། དགུང་ལོ་བགྲེས་པོ་ཡར་ཕེབས་བསྡད་པའི་ཁ་ཐུག་ལ་ཡར་དབུ་ལས་མར་བྱས། ཨ་ནི་རླུང་དེ་བྱུང་དུས་དུ་བྱང་ཆུབ་སེམས་ཀྱི་སེམས་བསྐྱེད་དེ་ཆོས་སྤྱོད་པ་བཞུགས་ཡོད་ས་རེད། གླང་དར་མས་ཡར་བཅར་བྱས་ཕྱག་གསུམ་བཙལ་བྱས། ཨ་ནི་ཅིག་ང་འདུག་ད་དུས་ཚོད་བྱས་ན་ང་དེ་རིང་སྐད་ཆ་བཤད་བྱས་ན་ང་རྒན་རིན་པོ་ཆེ་ཟེར་གི་རེད་པ། རྒན་རིན་པོ་ཆེ་ཅིག་ཞུ་རྒྱུ་ཡོད། དགེ་བཤེས་པོ་ཏོ་བ་ཆེན་པོས་དང་པོ་དབུ་ཞྭ་ཕུད་མི་འདུག་ག་རེ་ཡིན་པ་ཅིག་ཅིག་ཤོད་ཞུ་བྱས་ལབ་ཡོང་དུས་ད་ང་ད་ནས་བཟུང་སྟེ་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པའི་དུས་ཚོད་བར་དུ་བྱང་ཆུབ་སེམས་ཀྱི་ཉམས་ལེན་རྐྱང་རྐྱང་ཅིག་ལ་འདྲིས་ཐུབ་པ་ཅིག་ང་རའི་སྨོན་ལམ་དེ་རྒྱག་གི་ཡོད། ཨ་ནི་འདུག་བྱས་ན་འགྲིག་གི་རེད་པས་ཟེར་དུས་ད་ཨ་ནི་དབུ་ཞྭ་མར་ཕུད་བྱས་དེ་བཞག་བྱས་ཡ་ཅོ་ཟེར་ད་དེ་འདྲའི་ཅིག་བྱུང་ན་ད་བཤད་བྱས་དེར་འདུག་ད་དགེ་བཤེས་པོ་ཏོ་བ་དགོངས་པ་རྫོགས་གོ་ལ་མའི་ཁ་ཐུག་ལ་ཡང་སྔས་མགོ་ལ་ཡ་དོ་དགོང་དགོངས་པ་རྫོགས་མ་ངེས་སང་ཉིན་རྫོགས་མ་ངེས་ཟེར་དེ་འདྲས་ཀྱི་ཅིག་ད་ཕར་དགུང་ལོ་བགྲེས་པོ་ཆགས་ནས། དེ་འདྲའི་ཁ་ཐུག་གི་ད་སྙུང་གཞི་དམིགས་བསལ་ཟེར་ད་གང་ཡང་མ་ད་ཕར་དགུང་ལོ་བགྲེས་པོ་ཆགས་བྱས་དེ་འདྲས་ཀྱི་ཞིང་ཁམས་ཤིག་ནས་ཕེབས་ཡག་རྟགས་བསྟན་ཏེ་ཏོ། ཨ་ནི་ཡི་གེ་སྔས་མགོ་མགོ་ལ་ཡ་གཅིག་ཕ་གི་སྔས་བཟུང་ནས། དགེ་བཤེས་འདི་རྩིས་སྐད་རྒྱག་ག་ཟེར་དུས་དེ་མ་རྒྱག་གསུང་གི་རེད། དགེ་བཤེས་འདི་སྐད་རྒྱག་ག་ཟེར་དེ་མ་རྒྱག་གསུང་གི་རེད་ད། གཞུག་གུ་གཞུག་གུ་དེ་དགེ་བཤེས་གནུབས་ཟུར་པ་ཆེན་པོ། ད་གནུབས་ཟུར་པ་སྐུ་ཚེ་ཧྲིལ་པོའི་ནང་ལ་ཡ་བྱང་ཆུབ་སེམས་རེད་ད། གནུབས་ཟུར་པ་ཆེན་པོ་སྐད་རྒྱག་ག་ཟེར་ལབ་དུས་ད་དེ་བྱུང་ན་ད་ད་གས་འགྲིག་དེ་འདྲ་གསུངས་འདུག་དེ་བྱུང་ན་ད་ད་ག་རང་གི་ཆོག་གི་རེད། དེ་མི་1000་ཐམ་པ་ངའི་སྔས་མགོ་ལ་སྐད་རྒྱབ་ལས་གནུབས་ཟུར་པ་བྱུང་ན་ད་གས་འགྲིག་གནུབས་ཟུར་མི་གཅིག་འགྲིག་རེད། དེ་གསུངས་འདུག་གནུབས་ཟུར་པ་ཡར་བཅར། དེ་དགོང་དག་དེ་དགེ་བཤེས་པོ་ཏོ་བ་ཆེན་པོ་དགོངས་པ་རྫོགས་ལ་མ་ཁ་ཐུག་གནུབས་ཟུར་སྔས་མགོ་ནང་ལ་དྲུད་བྱས་དེ་བྱང་ཆུབ་ཀྱི་སེམས་རྐྱང་རྐྱང་སྒོམ་ནས། དགེ་བཤེས་པོ་ཏོ་བ་གསུངས་འདུག་ཁྱེད་རང་གིས་བྱང་ཆུབ་སེམས་སྒོམ་ཤོག་ཨ། ངས་སྒོམ་གྱི་ཡིན། ང་གཉིས་དགེ་རྒན་དགེ་ཕྲུག་གཉིས་ཀ་གནུབས་ཟུར་པ་པོ་ཏོ་བའི་དགེ་ཕྲུག་རེད། ངའི་དགེ་རྒན་དགེ་ཕྲུག་གཉིས་ཀ་ལ་བྱང་ཆུབ་ཀྱི་སེམས་སྒོམ་བྱས་ཤི་འཕོ་ཐུབ་པ་བྱིན་ད། ད་གནུབས་ཟུར་པ་དེ་དེ་དུས་དགུང་ལོ་ཆུང་ཆུང་རེད། དེ་འདྲའི་གཏུམ་པོ་ཡ་མཚན་པོ། ད་ལྟ་བ་ཅི་ཅི་དགེ་བཤེས་རེད་དམག་དམག་གི་དགེ་བཤེས་རེད་སྐད་གྲགས་ཆེན་པོ་དེ་ཚོ་སྐད་མ་རྒྱག་གསུང་གི་རེད་ད། ད་གནུབས་ཟུར་པ་སྐད་རྒྱག་སོང་འོ་ད་དེ་གས་བྱུང་ན་དེ་འགྲིག་ད་མི་དེ་བྱུང་ན་ཁྲི་མང་པོ་བྱུང་བ་ལས་དེ་གཅིག་འགྲིག་རེད། ཨ་ནི་གཞན་དག་དེ་གས་མ་ལོག་ད་གནུབས་ཟུར་པ་གཅིག་པོ་དེ་ལྟོས་ཤིག་ད་ཧ་ལས་པ་རེད་འདུག་ཁོང་ཚོ་བླ་མ་དེ་ཚོ། འོ་ད་དེ་འདྲའི་བསམ་སྟངས་སྐོར་ད། ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྒང་ལ་ད་བརྩེ་བའི་བསམ་བློ་དེ་ཏོག་ཙམ་ཞིག་ང་ཚོ་སེམས་ནང་ལ་བཞག་ཐུབ་པ་བྱེད་ཤོག་ཨ། དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་རིང་ཁ་སང་ང་ཚོ་ག་རེ་རེད་ཅེས་ལབ་ཡོང་དུས་ད་སྤུ་གུ་ཆུང་ཆུང་སྒང་ནས་གསོ་སྐྱོང་བྱེད་སྟངས་ཀྱི་ཐོག་ལ་སྐྱོན་ཆ་ལབ་ཀྱི་ཡོད་རེད། སྤུ་གུ་ཆུང་ཆུང་སྒང་ནས་སྤུ་གུ་ཕར་ཉལ་གུ་ཕོ་གུ་གཅིག་ནང་ལ་ཕར་ཉལ་ཉལ་གཅིག་ནང་ལ། ཨ་པ་ཕ་ཨ་མ་ཚོས་ལོགས་ཀ་ཉལ་བྱས་དཔེ་དེ་ལོགས་ཀ་བཞག་ཨ་ནི་སྤུ་གུ་ཕ་གིར་བཙོག་པ་བཏང་ཤེས་ནི་འདྲ། གཅིན་པ་བཏང་ཤེས་ནི་འདྲ། འཁྱག་ནི་འདྲ། ལྟོགས་ནི་འདྲ། ག་གེ་མེད་པའི་བཟོ་ཆགས། ང་ཚོ་སྔོན་མ་སྤྱི་ཚོགས་རྙིང་པའི་སྒང་ལ་ཡ་བོད་པས་ཡ་རྫས་ཀྱི་རྡོབ་རྡོབ་ཅིག་མ་ཆགས་བར་དུ་ཨ་མའི་ཤ་ལ་རུམ་བྱས། ཨ་མའི་ཆུ་བོའི་པང་ནང་བླུགས་བྱས་སྡོད་ཡག་སོང་འདྲ། ཨ་མ་ལས་ཀ་བྱེད་དུས་སྤུ་གུ་པང་ནང་བླུགས་བླུགས་པ་སྡོད་ཡག་ཨ་ནི་ཨ་མའི་དྲོད་ཀྱི་ཤའི་དྲོད་དེ་དང་སྤུ་གུའི་དྲོད་དེ་ཚོ་བཅག་སྡོད་དེ་དུ་ག་འདྲས་བྱས་ནས་འདི་ཤ་ཚ་དུང་ལ་ཅིག་སླེབས་བྱས་དེ་ཡག་པོ་ཞེ་པོ་ཞིག་འདུག་ད་ད་ལྟ་ད་ག་རང་གི་ཆུག་ཚར་ད། སྤུ་གུ་ཆུང་ཆུང་སྒང་ནས་ཁ་བྱང་ཐོབ་ཐང་གི་བསམ་བློ་ཞིག་སྤྲད་ཚར་བ། ཁོ་རང་གཅིག་པོ་ཁ་བྱང་གི་བསམ་བློ་ཞིག་ཕར་སྤྲད་ཤག་དང་པོ་ནས་རང་གི་ན་ཞིག་ཕེ་ཁུར་ཞིག་བྱས་བྱས། ད་དེ་ཁྱད་མཚར་ཞིག་རེད། ཨ་ནི་ཡར་ཡར་ལེན་དུས་ད་ཨ་ནི་སྤུ་གུ་བརྩི་གི་མི་འདུག་པ་ཕ་མས་སློབ་ཡོན་བཏང་དུས་ད་ཨ་ནི་སྤུ་གུ་སྦྱིན་བདག་གི་སུ་ཞིག་བལྟས་བསྡད་མ་གཏོགས་པ་ཕ་མས་སྤུ་གུ་མང་ཆེ་བ་ཅོར་ད། ཅོ། ད་ཆ། ཅོ་ད་རེས་ཟླ་བ་དེ་3000་རེད་ད། ད་བྱས་ན་ཡོད་ད། ད་ཁོ་ར་ཡི་ཕ་མ་འདི་འདྲ་ལབ་ཀྱི་བལྟས་ན་ལས་ཡག་པོ་ཟ་གི་ཡོད་མ་རེད་པ། གཞུག་གུ་མྱང་གི་རེད་པ། ད་རང་བཞིན་གཉིས་པོ་གི་ད་ལས་ཀ་རེད་ད་དེ། ད་བཙན་དབང་སྐོར་ད་བཙན་དབང་ད་ཁྱེད་ཚོ་གང་ དཀྱིལ་ལ་བརྩེ་བ་ཞིག་བཅངས་ཐུབ་པ་ཞིག་ཤོག་ཨ། བརྩེ་བའི་ས་བོན་ཅིག་ཡིན་གཅིག་མིན་གཅིག་ཅིག་ང་ཚོ་དེ་བཞག་དགོས་རེད། བརྩེ་བ་ཟེར་འདི་འཛམ་བུ་གླིང་འདིའི་སྒང་ལ་ཞི་བདེ་ཡོང་ཡག་གི་ཀ་བ་དེ་དེ་རེད་ད། འཛམ་གླིང་ཞི་བདེའི་ཀ་བ་རེད་སྙིང་རྗེ་དེ། ད་དེ་བརླག་ཚར་བའི་ཤོག་ངས་གལ་སྲིད་ཟེར་དེ་སུ་གཅིག་ལ་གད་མོ་ཅིག་ཨ་ནི་གྲུང་པོ་བྱེད་ཡག་སུ་གཅིག་ཡོད་རེད་པ། ག་ས་ག་ལ་གཡུག་གི་སྡོད་ཤོག་འོ་ད་དེ་ཁྱོན་ནས་རང་བཞིན་ཐམས་ཅད་ལ་གང་ག་མེད་པ་བཟོ་ཡག་དེ་རེད་ད། ཉི་མ་དེ་དང་ཆུ་ཚོད་དེ་དང་སྐར་མ་དེ་ནས་བྱས་ད་ཁྱེད་རང་ཚར་ཚར་རེད། མ་ཟ་གི་རེད། ད་དེ་ཅིག་བསམ་བཏང་ཨ་ནི་དེ་ཅིག་ད་གིན་ཡི་གེ་ད་འདྲེ་ད། དེ་གའི་གང་ག་ད་གིན་དེ་གའི་གང་ག་བསམ་བློ་བཏང་ཨ་ནི་བསམ་བློ་དེ་ཕུལ་ཕྱིན་པོར་ཆགས། ཨ་ནི་མིག་ནས་མིག་ཆུ་རེ་ཅིག་བཏང་གི་བཏང་གི་ཨ་ནི་གཞི་ནས་ཅིག་བཏང་ནས་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་ཨ་ནི་སྨོན་ལམ་དེ་བརྒྱབ། ཨ་ནི་འདི་སྨོན་ལམ་དེ་བརྒྱབ་པ་ལ་བརྟེན་ནས་ཡི་གེ་དོན་གྱི་ཡི་གེ་སྤྱི་གཙུག་ལ་ཡོད་དེ་འཇོག་གི་འཕགས་པ་སྤྱན་རས་གཟིགས་དེ་ཞེ་པོ་ཅིག་ཐུགས་མཉེས། ཨ་ནི་བདུད་རྩི་དེ་དཀར་པོ་ཡོད་རེད། དམར་པོ་ཡོད་རེད། སྔོན་པོ་ཡོད་རེད། འདྲ་མ་འདྲ་མང་པོ་ཞེ་པོ་ཅིག་རེད། ང་ཚོ་ད་རེས་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་སུ་ཆགས་བསྡད་ཡོད་ཙང་ཐབས་ཀྱི་ཆེད་དུ་ཐུབ་པ་ཆགས་སོང་ན་བདུད་རྩི་སེར་པོའི་རྣམ་པ་བཏང་དགོས་རེད། བདུད་རྩི་སེར་པོའི་རྣམ་པ་ཆུ་དེ་དྲི་བཟང་འབའ་ཞིག་ལ་ཆུ་སོ་ཞིག་དེ་འདྲ་ཅིག་མར་འཛག་པའི་སོ་ཞིག་སོ་སོའི་སྤྱི་བོ་ཚངས་པའི་བུ་ག་ནས་མར་བཙུམ་བྱས་ཨ་ནི་ཁོག་པ་ཡོངས་རྫོགས་གང་བ། ཡང་མིན་ན་འདི་ནས་མར་པད་འཛར་བྱས་ཨ་ནི་འདིའི་བ་སྤུའི་བུ་ག་ཐམས་ཅད་ལ་གང་ག་ཅིག་ལ་ཕར་སིམ་བྱས་དེ་འདྲ་བྱས། བདུད་རྩི་སེར་པོ། ཨ་ནི་རླུང་ནད་ཏིག་ཙི་ཡོད་དུ་ཡོད་ཅིག་དེ་རིང་ཁ་སང་ཡང་ཅིག་ཕུ་ཏིག་ཙི་རྒྱབ་དུ་ཉིན་འདྲ་ཡིན་ན། དོན་དག་ཁྱོན་ནས་མེད་ས་ལས་ཕུ་དེ་འདྲ་ཏིག་ཙི་གནམ་ལས་ལ་ལོ་བཏང་། ཏིག་ཙི་རྒན་ཏག་ཏག་རང་བསྡད་ཤེས་མེད་ན་ཨ་ནི་བདུད་རྩི་དེ་མར་ལྗིད་ཏིག་ཏིག་ཡིན་ཞེས་མ་བསམ་དོ། བདུད་རྩི་མར་ཕར་ཡིན་པ་ག་དུ་ལ་དུ་ཅིག་བོ་ཏིག་ཙི་ཡོད་དུས་སུ་རླུང་ཕར་ཐོན་ཡག་གི་རྩིས་མིན་པ་བྱས། མར་དེ་བྱས་ཏེ། ཨ་ནི་ཡང་ཅིག་རླུང་ནད་ཞེ་པོ་མེད་པ་བྱས་བྱས་ཅིག་བྱིང་བ་ཤས་ཆེན་པོ། གཟུགས་པོ་ལྗིད་ཏིག་ཏིག་རེ་ཅིག་དཔེ་ཁྱོན་ནས་དྲན་ཆུ་སུམ་ཅུ་སོ་ཅང་མེད་དུ་གཉིད་ལས་དགའ་བར་བྱེད་ན་ཨ་ནི་བདུད་རྩི་དེ་བསིལ་བའི་རྣམ་པ་འདྲ་པོ་ཞིག་པ་ཡང་མོའི་རྣམ་པ་འདྲ་པོ་ཞིག་བསམ་བཏང་བཞག་ན། ཚ་ནད་དེ་འདྲ་ཤུགས་ཆེན་པོ་ཡོད་ན་བདུད་རྩི་དེ་མར་བསིལ་བའི་རྣམ་པ། གྲང་ནད་ཤུགས་ཆེན་པོ་དེ་འདྲ་ཡོད་ན་ཨ་ནི་བདུད་རྩི་དེ་དྲོ་བའི་རྣམ་པ། འོ་ན་བསམ་གཏོང་ཞུ་གསུངས་པ་རེད་ད། དེ་བཏང་རྗེས་ཨ་ནི་གཅིག་བདུད་རྩི་འབེབས་སྦྱང་ཆ་ཚང་བྱས་ཚར་དུས་ད་ད་རིང་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ། ད་བདག་གཞན་མཉམ་པ། བདག་དང་གཞན་གཉིས་མཉམ་མ་ཐུབ་པ་བྱས་ནས་ཆགས་སྡང་གི་རུ་འཛིང་བྱས་དེ་ཤོད་ཀྱི་དེ་འདྲའི་གི་བསམ་ཚུལ་དེ་ལ་ཡ། ད་དེ་རིང་བོད་གོ་བཅའ་ད་མ་སོང་ནས་ཞེ་པོ་ཅིག་ཞུས་ནས་ད་བདག་གཞན་མཉམ་པ། དེ་འདྲའི་གི་གཅིག་གི་སེམས་སྙོམས་པ་སྒྲུབ་ཡག་ཡིད་འོང་གི་བྱམས་པ་སྒྲུབ་ཡག་གི་ཆེད་དུ། ད་འདི་མ་སྐྱེས་པ་སྐྱེ་ཡག་གི་ཐབས་ཤེས་ལ་ཡ། རྦད་དེ་ཡོད་གི་བར་དུ་གཅོད་པ་རྐྱེན་ངན་པ་ལས་ཀྱི་སྒྲིབ་པ། དེ་ཐམས་ཅད་ལ་གང་གཙང་མ་ཡག་པོ་ཆགས་སོང་བསམ་བསམ། ད་ངའི་རྒྱུད་ལ་ཡ་ད་ཤུགས་གཅིག་རྒྱབ་ཉེས་ནི་ད་ཡིད་འོང་གི་བྱམས་པ་སྐྱེ་ལས་ཁད་སྐྱེ་ཆོག་ཆོག་ད་དེ་བསམ་བློ་ག་ཚད་ཀྱི་ཤུགས་ཆེན་པོ་བཏང་མ་དེ་ཚད་ཀྱི་ཤུགས་ཆེ་གི་ད། འདི་ང་དར་ཅིག་མ་སྤྲོ་སིང་སིང་ཞེས་མ་སྡོད་དགོས་རེད། སྐྱིད་ཤག་རེད་ཅེ། བླ་མ་ཁ་ཅིག་ཤག་ན་བསྡད་ཤུལ་དུ་སྐྱེམས་སྐྱེ་ཉིན་འདྲ་རུ་ཧ་ཧ་སིང་འདྲ། འོ་དེ་དགོངས་པ་ཡག་པོ་བཞེས་ཀྱི་ཡོད་ད་རེད། ཨ་ནི་ཁ་ཅིག་ཤག་ན་བསྡད་ཤུལ་དུ་ནི་གྱང་དུ་ཉིན་འདྲ་རུ་གོ་ཙང་ཙང་སི། འོ་དེ་དུས་ཏག་ཏག་བསྡད་ཤོག་མ་རེད། དེ་བདུད་རྩི་ནག་པོའི་བསམ་བློ་བཏང་ཡོད་ཀྱི་རེད་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེའི་ད་ཚེ་གང་དང་པོ་དེ་དེ་རེད། ད་དུ་བསམ་བཏང་རྒྱུ་རེད། ད་དགེ་བཤེས་གླང་དར་མ་ནང་བཞིན་ཆགས་སོང་བསམ། ད་དཔེ་མི་སྲིད་པའི་རྩ་ཆེན་པོ། ཧང་སང་ད་རྟོགས་པ་ཡོན་ཏན་གྱི་ཆ་ནས་ད་ཁོ་རང་ནང་བཞིན་གཅིག་པ་གཅིག་རྐྱང་ཆགས་སོང་བསམ། བྱོན་སོང་ང་ད། ད་དཔེ་ཡག་པོ་བྱུང་སོང་བསམ། ཨ་ནི་གཞི་ནས་ཚིགས་བཅད་གཉིས་པོ་དེ་གང་དེ། གང་དུ་སུ་དང་འགྲོགས་པའི་ཚེ་ཟེར་དུས་ཚིགས་བཅད་གཉིས་པོ་དེ་གང་དེ་འགྲོགས་རེད། དེ་ག་ནས་མ་འགྲོགས་དགོས་ད། ད་བློ་སྦྱོང་ད་ལྟ་དེ་ཚིག་བརྒྱད་མ་དེ། བསམ་བློ་བཏང་ཉིན་ནི་ཡང་ཁོ་ར་ཁོ་རའི་ཐོག་ནས་སྒོམ་ཆ་ཚང་འགྲོ་ཐུབ་བྱས་ན་ཡག་པོ་བྱུང་ད། ད་ཚིག་བརྒྱད་མ་དེ་དངོས་གནས་བྱས་ན་སྙན་བརྒྱུད་རེད། ད་དེ་འདྲ་ཅིག་ད་དེ་རིང་ཁ་སང་ང་ཚོ་ཡི་གེ་ལ་མ་གང་ག་ཆ་ཚང་མཐོང་ཡོད་རེད་པ། སྔ་མོ་བྱས་ན་ཉེ་གནས་སྙན་བརྒྱུད་བྱེད་ཐུབ་འགྲོ་བ་མ་གཏོགས་ཅིག་གི། དེ་འདྲའི་སྟབས་བདེ་པོ་དེ་འདྲ་ཁྱོན་ནས་ཡོད་མ་རེད་ད། འོ་ད་དེ་རེད་ད། ད་དེ་གང་ག་མ་བསམ་བློ་བཞག་བྱས་ཨ་ལེ་ཅིག་དེ་བྱེད་ད། ད་དེ་འདྲའི་བྱས་བྱས་དགའ་ཚོར་ཅིག་སྒོམ་བྱས་མཐར་ཕྱིན་མཉམ་པར་བཞག་ཨ་ནི་ཁྱེད་རང་གི་སེམས་དེ་ངས་སྟག་རྩེ་ཁྱོན་ནས་མེད། ཁྱེད་རང་གི་སེམས་དེ་དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྒང་ལ་བསྡད། དེ་འདྲའི་གི་སྤྲོ་སྣང་ཅིག་དང་དེ་འདྲའི་གི་ཅིག་གི་རྩ་རླུང་གི་འགྲོ་སྟངས་ཡག་པོ་ཅིག་ཡོད་པའི་སྟེང་ནས་ཕ་གིའི་ཕུ་ཤུ་རྒྱབ་ད་ཕ་གིའི་ཤུགས་ཉེ་དེ་དང་ཕ་གིའི་ཤུ་ཤུ་ད་དང་སྐྱིད་ཡོང་དེ་གང་སང་དྲག་བཏང་གི་རེད། དེ་ནས་ཁྲོག་ཤི་མེད་ང་ནས་གཅིག་རྒྱོབ་ད་སྡུག་བཏང་གི་རེད། ད་འདི་དེ་རིང་ཁ་སང་ག་རེ་ཟེར་འདུག་ང་ཚོ་ཚན་རིག་པས་བརྟག་དཔྱད་བྱས་བྱས། མི་གཅིག་ཁོང་ཁྲོ་ཤོག་ཅིག་ཟ་དེ་རྒྱུ་གཅིག་དཔེ་དེ་ཕ་གི་གསོད་དགོས་མི་འགྲོ་བསམ་བསམ་དེ་འདྲའི་ཁོང་ཁྲོ་ཟ་དེ་རྒྱུ་གཅིག་གིས་ཞེ་དགུ་སྒང་ལ་ཧ་བརྒྱབ་ནས་ཧ་ཤེས་བྱས་རླངས་པ་ཤེས་དེ་ཚོའི་ཁ་ཁུ་ཚོ་འཐེན་བྱས་ཙི་ཙི་ད་དེ་འདྲ་ལ་ཡ་སྐྱག་དུས་དུ་ཁོ་ན་འགྲོ་དགོས་རེད་ཤི་འགྲོ་དགོས། སེམས་པ་བཟང་པོ་ཤོག་སྒོམ་བྱས། དེ་འདྲའི་གི་ཐོག་ནས་ཧ་བརྒྱབ་བྱས་དེ་ཚོའི་འཐེན་བྱས་ཙི་ཙི་ནད་པ་འདྲ་རྒྱབ་ཤུགས་དང་ཁོ་སང་དྲག་བཏང་ཤུགས། དེ་ཤུགས་ཆེ་ཡོད་ས་རེད་ད། བྱས་ཙང་མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་ཕན་པའི་རྒྱུར་གྱུར་ན་འདི་རེད་པ། ད་འདི་བཟང་པོ་ཡག་པོ་ཞེ་པོ་ཅིག་ཆགས་ཚར་རེད་པ། ད་དེའི་སྟོད་ཀྱི་དབུགས་གཏོང་ཡག་དེ་དེ་ཚོ་གང་ག་ཆ་ཚང་ལོ་གང་ག་སྤུས་དག་པོ་ཞེ་པོ་ཆགས་འགྲོ་ཅིག་ཨ་ནི་བླ་མ་བྱང་ཆུབ་སེམས་དཔའ་དེ་འདྲ་གི་ཞལ་བུ་ནང་ནས་ལས་ཕན་གྱི་ཟེར་བ་ཐུག་ཚར་བ། ཞལ་བུ་དེ་ལ་ཞལ་བུ་འདུག་བྱས་ནས་ཕུ་རྒྱབ་པ་ཙམ་གྱིས་ཕན་འགྲོ་གི་ཟེར། ད་དེ་ཞེ་པོ་ཡོད་རེད་ད། འོ་ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཐུབ་པ་བྱེད་ད། ད་དེ་རིང་ང་ཚོ་སྦྱོང་ཚན་ཟེར་ནས་མི་འདུག་ཁྱེད་རང་རྣམ་པས་ད་བཤར་སྒོམ་ཏོག་ཙམ་བྱེད་དགོས་ད། འདི་ནས་མར་བཤར་སྒོམ་འགྲོ་དགོས་རེད། དོ་དགོང་གི་བཤར་སྒོམ་འོ་དེ་ད་དེ་ད་ཨ་ནི་ང་ཚོ་དེ་གཅིག་རྩོད་ཤོག་ཨ། བདེ་སྐྱིད་ཡོངས་རྫོགས་བློ་གང་གི་རྩ་བ་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན། ཕ་གི་རྩ་ཆེན་པོ་བརྩི་ཡ། ཕ་གི་གལ་ཆེན་པོ་བརྩི་ཡ། རང་གཅེས་པར་འཛིན་པའི་གཅེས་འཛིན་དེ་སྡུག་བསྔལ་ཡོངས་རྫོགས་བློ་གང་གི་རྩ་བ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མང་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། ད་བླ་མ་མཆོད་པ་ན་དེ་རེད། ད་དེ་བསམ་བཏང་དགོས་རེད། ད་འདི་སྒྲུབ་བྱེད་རྒྱུ་མཚན་གྱི་ཐོག་ནས་དེ་གསལ་ཐུབ་པ་ཅིག་ད། རྒན་ལགས་ཀྱིས་གསུང་གི་ད་དཔེ་ཆ་ནང་ལ་གསུང་གི་ཟེར་དེ་མེད་པ་བྱས། དཔེ་ཆ་ནང་ལ་ད་དཔེར་ན་རྗེ་རིན་པོ་ཆེ་ལྟ་བུ་ཅིག་གི་ཆ་མཚོན་པ་ཡིན་ན་ནི་གསུང་ནས་ལོ་ངོ་600་ཙམ་འགྲོ་གི་ཡོད་རེད་པ། རྒན་ཁྱེད་རང་ད་ག་རང་ས་ད་ག་བསྡད་འདུག་ག་དེ་དེ་འདྲ་ལབ་ཤེས་པའི་ཁྱོན་ནས་འགྲིག་གི་མི་འདུག་ད་ཏོག་ཙམ་བསམ་བློ་བཏང་། བསམ་བློ་བཏང་བ་ནང་བཞིན་ཏོག་ཙམ་བཤར་སྒོམ་ཏོག་ཙམ་བྱས། ལག་ལེན་གྱི་ཐོག་ལ་ཐེངས་མ་རེ་ཙམ་རེ་ཙམ་ཅིག་སྐྱེལ་ཐུབ་ཀྱི་འདུག་ཅིག་ལྟོས་དང་། རེ་ཙམ་རེ་ཙམ་ང་ཚོས་ཅིག་སྐྱེལ་ཐུབ་ཀྱི་འདུག་ཅིག་ལྟོས་ཤིག་ད་ནི་ཡག་པོ་ཞེ་པོ་བྱུང་གི་རེད་ད། ད་དུ་ཞིག་ཡོད་རེད་པས། ད་དེ་བཙལ་རྒྱུ་རེད། ད་དེའི་སྒྲུབ་བྱེད་རྒྱུ་མཚན་གྱི་ཆེད་དུ་ཨ་ནི་གཅིག་དུ་བྲལ་གྱི་རིགས་པ་དང་དུ་ད་མང་པོ་བཀོད་ཡ་རེད་པ། རྟགས་གསལ་མང་པོ་བཀོད་ཡ་རེད་པ། ད་དེ་གའི་གང་དེ་གི་དོན་དག་ལ་འཁྱེར་ཐུབ་པ་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་དེ་བྱང་ཆུབ་ཀྱི་སེམས་ཀྱི་གྲོགས། བྱང་ཆུབ་ཀྱི་སེམས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས། ཁོ་གཉིས་གཉིས་གྲོགས་གྲོགས་ཆེན་བྱས་ནས་འགྲོ་དགོས་པ་ཅིག་ལྡོག་ཕྱོགས་ཐོག་ལ་དེ་ཡིན་པ། ཐབས་ཤེས་གཉིས་གྲོགས་གྲོགས་ཆེན་བྱས་ནས་འགྲོ་དགོས་པ་ཅིག་གཟི་བརྗིད་གཟི་བརྗིད་བྱས་ནས་འགྲོ་དགོས་པ་ཅིག་བཤད་བསྡད་ཀྱི་ཡོད་རེད་པ། དེ་རེད། ད་དེ་འདྲའི་ཅིག་བྱས་བྱས་ཨ་ནི་ཅིག་ཡེ་ཆོས་གཞུང་ནང་སྐུ་དེ་ག་ལ་ཡ་ཅིག་ལྟ་ཉན་ནས་ལས་ཡག་པོ་མཐོང་དགོས་ད། སེམས་སྐྱིད་པོ་ཡོད་པའི་སྐབས་དུ་དེ་པགས་རྒྱག་བཟོ་ད་ལས་ཞིམ་པོ་ཞིམ་ཞིག་རེད། འཁྲུག་ཚར་དུས་འོ་ད་ཁྱོད་ནས་ཟས་སྣ་ཁ་ཤས་ཟ་ཉན་ནས་ལས་ནི་ག་ཚོད་ནས་བལྟས་ཚེ་ཞུ་ཡོད་ཉིན་གོ་རེད། ཡོང་བ་འཁྲུག་ཚར་རེད། ཁྱོད་ནས་ཡོང་མ་ད། འོ་ད་དེ་ཡིན་ད། ད་ང་ཚོ་གཙོ་ད་འདི་ཁྱེད་རང་ཚོ་ཅིག་ཁག་ཅིག་སློབ་གྲྭ་ལོ་ཆུང་ཆུང་རེད། ད་ངས་དེ་ག་ནས་དེ་ཁྲིད་ཞུ་གི་ཡིན་ད། ཞོགས་ང་ཚོ་མཛོད་ཁྲིད་དབུ་མ་ཁྲིད་གང་ཚར་དུས་ད་ལམ་རིམ་ད་ད་གང་ག་ཚར་ཚར་བ་ཅིག་ད་རྟགས་གསལ་གཅིག་པོ་གིས་ད་ཞེ་པོ་ཅིག་ཕན་ཐོགས་ཀྱི་མི་འདུག་ཁྱོན་ནས་ཕན་ཐོགས་མི་འདུག་ཡང་རྟགས་གསལ་གོ་བ་མ་རེད་ཟེར་གྱི་མེད་ད། ཡང་གོ་བ་ཁྱད་མཚར་འདྲ་མ་ལེན་མ་གཏོགས་ཅིག་གོ་རེད། ཡིན་ནའི་དེ་གཅིག་པོ་གིས་ཕན་གྱི་རེད་ཟེར་དེ་ཁྱོན་ནས་ཡོང་མི་འདུག་ཁྱོན་ནས་ད་ལྟ་བསྟན་མི་འདུག་རྒན་ལགས་རིན་པོ་ཆེ་ཁྱོན་ནས་ཡོང་གི་མ་རེད་གསུང་གི་རེད། དཔེ་ཆ་ལྟ་བའི་མུ་ལ་ཉམས་ལེན་མ་བྱས་ན། བཤེས་གཉེན་བསྟེན་མདོ་ཙམ་ནས་སྤངས་རྟོགས་ཡོད། འོ་དེ་དྲན་གྱི་རེད། ཁོ་རའི་ཁ་ཐུག་དེ་ཤུགས་མ་རྒྱག་ད། བཤེས་གཉེན་བསྟེན་ཡག་དེ་གཞུག་གུ་དེ་བཞག་དཔེ་ཆ་བལྟས་ཚུལ་དང་དེ་གི་དུ་ད་ཆོས་ར་འགྲོ་གི་དུ་ང་བཤེས་གཉེན་བསྟེན་གི་མེད་ཟེར་གི་བསྡད་ན། ག་དུས་བསྟེན་ཉེན་ཡིན་པ། ཁོ་རའི་ཁ་ཐུག་དེ་ཟ་ས་མ་བྱེད་ད། རྙོག་དྲ་གང་ཁོ་རའི་ཁ་ཐུག་དེ་ལ་གོ་རེད། འོ་ད་ཐུགས་ཟིན་ད། ད་ཁྱེད་ཚོ་ལས་དེ་བརྩེ་བ་དེ། དེ་གལ་ཆེན་པོ་ཞིག་ཨ་ནི། ང་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་དགེ་ཕྲུག་རེད། ཁྱེད་རང་ཚོ་ངའི་དགེ་ཕྲུག་ཆགས་བསྡད་དུས་ད། བརྩེ་བ་ལ་རིན་ཐང་དེ་མཐོང་པ་བྱེད་ཤོག་ཨ། ཨ་ནི་རྒན་ལགས་ཡང་ཅིག་སྦྱོང་ནས་འདྲ་མ་སྦྱོང་ནས་འདྲ་བྱང་ཆུབ་ཀྱི་སེམས་སུ་ལ་དུས་ད། ཏོག་ཙམ་ཅིག་ཅིག་ལབ་དོན་གཉེར་ཕྱིར་ད། རིན་ཐང་ཞིག་ཏོག་ཙམ་ཅིག་དོན་གཉེར་ཕྱིར་རེད། བྱང་ཆུབ་ཀྱི་སེམས་སུ་ཨ་ཙི་ཅིག་སྐྱེ་རོགས་བྱས་ན། དེ་ཤེས་པ་ཅིག་རེད་འདུག་ག་ད་ད་ག་རང་ལ་ཤུགས་རྒྱབ་ཤེས་ན་ཡག་ཤོས་དེ་རེད་ཤག་ངས་ཉི་མ་གསུང་ཆོས་ཀྱི་དུས་ཐོག་ལ་བྱང་ཆུབ་ཀྱི་སེམས་ཤིག་མ་སྐྱེས་བར་དུ་འུ་ཐག་པ་ཐག་ཤེས་ཏེ་བྱང་ཆུབ་ཀྱི་སེམས་སྐྱེས་ཚེ་ཨ་ནི་མེད་ཉེ་ཁྱོད་ནི་རྐང་པའི་སེན་མོ་མ་བརྐྱངས་བྱས་ཉལ་སྡོད་པ་ཟེར། དེ་བར་དུ་ཤུགས་རྒྱབ། ད་ད་གའི་ཉིན་ཀ་ནས་དཔེ་སྐྱིད་པོ་ཞིག་ཆགས་ས་རེད། དཔེ་སྐྱིད་པོ། འོ་དེ་རེད། ཨ་ལས་གཞན་དག་གི་མར་ཁྱེད་རང་ཚོས་ང་ལ་ཡག་ཅིག་ལྟོས་དང་། ད་མང་ཚོགས་ལ་ཡག་ཅིག་བྱེད་དགོས་རེད། ཁྱེད་རང་ཚོ་ཡག་ཅིག་བྱེད་དགོས་རེད། དགོན་པའི་ཐོག་ལ་བྱེད་དོ་རེད་ཅིག་བྱེད་དགོས་རེད་ཅིག་བྱེད་འདོད་ཐོག་ལ་ད་དངོས་གནས་བྱས་ན་རྒན་ལགས་སྐུ་ལས་ཁག་པོ་ཞིག་རེད་འདུག་རྒན་ལགས་ཤག་གཅིག་པོ་རེད་དེ། སྣང་བ་སྐྱིད་པོ་བལྟས་འདོད་དུ་རྒན་ལགས་སྣང་བ་སྐྱིད་པོ་ཡོད་ས་ཞིག་མི་འདུག་གས། རྒན་ཁྱེད་རང་དངོས་གནས་བྱས་ན་ད་རྒན་ལགས་ད་ཕལ་ཆེར་སྐྱོ་ཤི་ཐེབས་ཡོད་ས་དེ་རེད། ད་ལམ་ཤི་ཚར་བ་ཡོད། སྐམ་ཤི་ཐེབས་ཡོད། ཤ་སྐམ་པགས་སྐམ་ཆ་ཆ་ཤི་བ་ཡོད་ས་དེ་རེད། སེམས་ཁྲལ་གྱི། ཨ་ཕ་བལྟས་དུས་རྒན་ལགས་སྣང་བ་སྐྱིད་པོ་འདུག་དེ་ཅི་ཡོད་རེད་ད། བཟོ་ད་དེ་ཅི་སྒོམ་ཤོག་གང་ག་ས་སོ་ཕྱིན་སྒོམ་རོགས་བྱེད། ཐུགས་རྗེ་ཆེ། ད་ང་ཚོ་འདི་སྨོན་ལམ་རྒྱབ་བཞིན་ད་ལྟ་བྱེད་པ་ད་ག་མ་སྐྱོ་ཤ་ན།